ལགས་སོ། ད་ངོ་སོ་ཚོ་ནང་ནས་རྒྱལ་བ་གཤེན་གྱི་དགུ་གཏོར་ཆེན་མོ། དེ་བོད་ཟླ་12ཀྱི་ཨ་ནི་ད་ལྟ་འདི་29འི་ཉིན་མོ་ལ་གཏོར་མ་དེ་རྒྱག་གི་ཡོད་རེད། ཨ་ནི་དེ་འདྲའི་གི་གཏོར་མ་དེ་རྒྱག་ཡས་ཀྱི་གྲ་སྒྲིག་དེ་ག་རེ་བྱེད་ཀྱི་ཡོད་རེད་ན། བོད་ཟླ་12ཀྱི་ཚེས་པ་1ནས་འགོ་བཟུང་དུ་ནི་ད་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་གྲ་སྒྲིག་ག་འདྲ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་ནང་འདི་རེད་བ། ངོ་སོ་རྒྱལ་ལབ་རེད། ད་དགུ་གཏོར་དེ་ལ་གཙོ་བོ་དེ་ནི་གཞུང་བསྲང་ཡ་དེ། ཡི་དམ་གྱི་གཞུང་བསྲང་ཡ་དེ་ཁྲོ་བོ་དང་ཕུར་པ་གཉིས། ཕུར་པ་འབྲུག་རྩེ་ཆེན་པོའི་གཞུང་དེ་གཉིས་གཞུང་བསྲང་ཡོད། དེ་ཡིན་དུས་དེ་གཉིས་ཀྱི་ད་ནང་འདི་རྒྱལ་ལབ་ནས་ད་ནི་རིང་འདོན་པ་གཏོང་དུས་རྒྱལ་རྒྱག་དུ་ནི་ཅིག་ལྷོད་ལྷོད་ཅིག་ད་འདོན་པ་རྒྱས་པ་གཏོང་དུས་དེ་འདྲ་བྱས་ནས་འདོན་རོགས་ཡོད་རེད། འོ་དེ་འདྲའི་གི་རྒྱལ་དེ་སྦྱང་རེད། གྲྭ་པ་ཚང་མས་གི། ཨ་ནི་ཉིན་རྟག་པར་ཆུ་ཚོད་གཅིག་གཅིག་གཅིག་གྲྭ་ཚང་ཨམ་ཙི་གི་དེ་འདྲ་བྱས་ནས་གི་བསླབ་ནས་གི་གྲྭ་པ་ཚང་མས་དེ་རྒྱལ་རྒྱག་ཡས་དེ་སྦྱང་། ཨ་ནི་ད་ཟླ་བ་གཅིག་ཕལ་ཆེར་དེ་འདྲ་བྱས་ནས་ཁོང་ཚོ་གི་སྦྱང་དེ་འདྲ་བྱེད་ཀྱི་ཡོད། ད་དེ་རྒྱལ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཡིན་གསུངས་ཡོད་རེད། རྒྱལ་བ་མཉམ་མེད་ཆེན་པོ་རིག་འཛིན་མཁའ་འགྲོ་གི་སྙན་བརྒྱུད་དཔེ་མི་སྲིད་དེ་འདྲ་རྩ་ཆེན་པོ་ཞིག་ཡིན་གསུངས་ཡོད་རེད། འོ་དེ་བྱས་ནས་དེ་འདྲ་སྦྱང་ནས་གི། ད་དེ་འདྲ་ཞིག་སྦྱང་ཚར་བའི་གི་རྗེས་ལ་ཉི་མ་གཅིག་ལ་ཨ་ནི་ད་ནང་འདི་རྒྱལ་དེ་རྒྱུགས་སྤྲོད་ཅིག་གྲྭ་པ་ཚང་མ་ཡར་ཚོགས། རྒྱུགས་སྤྲོད་ཅིག་ཚོགས་ཆེན་དབུ་འཛིན་དང་དེ་ནས་དགེ་རྒན་དེ་ཚོ་གི་ཨ་ནི་བྱས་ནས་རྒྱུགས་ལེན། དེ་ནས་དེ་འདྲ་རྒྱུགས་སྤྲོད་བྱས་ཚར་བའི་གི་རྗེས་ལ་ད་བོད་ཟླ་12ཀྱི་ཚེས་པ་7གྱི་ནང་ད་ནང་འདི་བརྒྱད་ཉིན་དྲུག་ཉིན་མོ་ལ་གཏོར་མ་བཅའ་དང་ནང་འདི་བདུན་ཉིན་མོ་ལ་གྲྭ་མང་ཚང་མ་དེ་ག་ར་ཚོགས་རེད་ལབ་ན་ཚོགས་ཁང་ནང་ལ་ཡར་ཚོགས་དང་ནང་གི་འདི་ཞོགས་པ་དཔེ་ཧ་ལས་ལས་དེ་ནས་སྔ་པོ་ཚོགས་དགོས་རེད། དེ་ཚོགས་ནང་གི་ཨ་ནི་ད་ནང་འདི་ཁྲོ་བོ་དབང་ཆེན་གྱི་གཞུང་དང་འབྲུག་རྩེ་ཆེན་པོ་ཕུར་པ་འབྲུག་རྩེ་ཆེན་པོ་གཉིས་ཀྱི་གཞུང་དབུ་མཛད་གཉིས་ཀྱིས་དབུ་མཛད་གཅིག་ག་ནི་ཕུར་པ་འབྲུག་རྩེ་ཆེན་པོའི་གི་གཞུང་བསྲང་། དེ་དབུ་མཛད་གཅིག་གཅིག་ཁྲོ་བོའི་གཞུང་གཅིག་ཁྲོ་དྲལ་དང་ཕུར་དྲལ་ལབ་ནས་ད་ཡོག་གཡས་གཡོན་གཉིས་ཡོད་རེད། དེ་འདྲ་བྱས་ནས་གཡས་གཅིག་དེ་ནས་རྒྱལ་དེ་ཚོ་རྒྱག་རེས་རྒྱག་རེས་གཅིག་ཨ་ནི་ད་ནང་འདི་ཁྲོ་བོའི་ཕྱོགས་ད་ནང་འདི་ཁྲོ་བོ་དབང་ཆེན་གྱི་གཞུང་རྒྱག་མཁན་ཅིག་ཡོད་རེད། ད་དེའི་ཕྱོགས་ལ་ཨ་ནི་གྱེར་པའི་གནས་སྐབས་ལ་ཨང་ཕུར་པ་གྱེར་མཁན་དེ་ཏོག་ཙམ་ལྷོད་ལྷོད་བྱེད། འོ་དེ་འདྲ་བྱས་ཙང་གྱེར་རེས་གྱེར་རེས་བྱས་ཙང་གང་ལྟར་ཉིན་མཚན་གཉིས་ཏག་ཏག་ཕལ་ཆེར་ཨ་ནི་ད་ནང་འདི་ཁོ་ད་ཁོ་དེ་ཡིན་སྙོམས་པོ་འདྲ་བོ་བྱས་པ་ནི་ཆུ་ཚོད་24ཏག་ཏག་དེ་འདྲ་བྱས་ཙང་ད་གྱེར་དགོས་རེད། ཨ་ནི་ད་ནང་འདི་27ཉིན་མོ་རེད་བ། བདུན་ཉིན་མོ་ནས་ཨ་ནི་ད་ནང་འདི་ཞོགས་པ་ཆུ་ཚོད་4པ་ཟེར་ནས་ཡར་ལངས་ནས་གི་སང་ཉིན་ཞོགས་པ་ག་རེ་རེད་ལབ་པ་ཡིན་ན་ཨ་ནི་ད་ནང་འདི་བརྒྱད་ཀྱི་ཚེས་པ་8ཀྱི་ད་ནང་འདི་ད་ལབ་དགོས་ར། ཆུ་ཚོད་12ཀྱི་རྗེས་ལ་དང་པོ་ཟེར་གཉིས་པ་ཟེར་མཚམས་དུས་བཞི་པ་ལྔ་པ་མ་གཏོགས་གྲོལ་ཐུབ་ཀྱི་མ་རེད་མཚན་མོ། འོ་དེ་འདྲ་བྱས་ཙང་ནང་ད་རྒྱལ་རྒྱག་ཙང་ནང་གི་དེ་འདྲ་བྱས་རེད། ཚེས་པ་8ཉིན་མོ་ལ་ཡང་ཨ་ནི་ཁྲོ་བོའི་གཞུང་དུ་ཕར་ཞོག་ཙང་ནང་ཕུར་པའི་གི་གཞུང་དེ་ཡང་རྒྱལ་ནང་གི་དེ་འདྲ་གྱེར་རེ་གྱེར་རེ་བྱས་ཕུར་པའི་གཞུང་གཅིག་པོ་བྱས་ཙང་ནང་གི་ཚེས་པ་8ཉིན་མོ་ལ་དེ་གཏོང་ནས་ཡོད་རེད། ད་ཚེས་པ་9ཉིན་མོ་ལ་ཡང་ད་ནང་ཁྲོ་བོ་གི་ནང་ལ་གཞུང་འདོན་ཡས་ཁ་ཤས་ཅིག་ལྷག་བསྡད་ཡོད་རེད། འོ་དེ་འདྲའི་རྟགས་སྒྲུབ་ལ་ལས་འོ་དེ་ཚོ་འདོན། དེ་ཚོ་གཏོང་ཚར་བའི་རྗེས་ལ་ད་ནང་ཕུར་པའི་གི་གཞུང་ད་ནང་ཤར་གཏོང་བྱས་ནས་གི་སྐུ་ཐོག་བར་དུ་མར་ཤར་གཏོང་བྱས། དེ་ནས་ཡང་དེ་རིང་གི་ད་ནང་ཉ་བོ་འདྲ་ཡིན་འགྲོ་བ་དང་དེ་འདྲའི་གི་འདོན་ཡས་ཅིག་ཡོད་རེད། གྲྭ་པ་ཚང་མ་འདི་འདྲ་བྱས་ཙང་ནང་གི་དཀར་མོ་རྩེ་རྒྱ་གོང་དུ་ནི་དེ་འདྲ་བྱས་ཡོད་རེད། འོ་དེ་ཚོ་གོང་ཨ་ནི་ཉ་བོ་འདྲ་ད་ཉ་བོ་འདྲ་རེད། དེ་ཚོ་ཚང་མ་ག་རེ་ངོ་མ་ཐོག་ལོག་ཐོག་དེ་ཚོ་ཚང་མ་ག་རེ་ཨ་ནི་ཅིག་སོ་སོ་གི་སྡུག་བསྔལ་དང་ཨ་ནི་འགྲོ་བ་སེམས་ཅན་གི་ད་ནི་འདི་གི་སེམས་མི་སྐྱིད་པ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་ཕྲག་དོག་ཨ་ནི་ཅིག་ནད་ཡམས་དང་དེ་ད་འདྲ་མི་འདྲ་ཡོད་རེད་བ། སྡུག་བསྔལ་འོ་དེ་ཚོ་ཚང་མ་ཅིག་གི་ད་ནི་འདི་སོ་སོ་གཟུགས་པོ་ལ་བརྟེན་བྱས་ཏེ་མིའི་གཟུགས་བརྙན་གྱི་བཟོ་ལྟ་འགྲོ་ལིང་ག་བཅའ་ཙང་ནི་དེ་ལ་ཕར་བསྟན་ནས་གི་མེད་པ་བཟོ་ལེ་གི་ཨ་ནི་དམིགས་པ་འགྲོ་དེ་འདྲ་བྱས་ནས་དེའི་ཞབས་བརྟན་བྱས་ནས་འོ་དེ་འདྲ་བྱས་ནས་ཉ་བོ་དེ་འདྲ་རེད། དེ་ཅི་དེ་ནས་དེའི་རྗེས་ལ་ག་རེ་རེད་ཨ་ནི་ད་ནང་འདི་29ཉིན་མོ་རེད། ད་དེ་དེ་འདྲ་བྱས་བྱས་ཡོད་རེད། དེ་29ཉིན་མོ་ལ་དེ་འདྲ་བྱས་ཞོགས་པ་དེ་འདྲ་བྱས། ཨ་ནི་ཕྱི་དྲོ་ད་ནང་བསྒྲལ་ཐབ་ལབ་ལེ་དེ་ད་སྲུང་མ་ཚོ་ཚོ་འཆམ་དགོས་ཡོད་རེད་རོ། སྲུང་མའི་གི་འཆམ། སྲུང་མའི་གི་འཆམ་དེ་འཆམ་དེའི་མིང་ལ་བསྒྲལ་ཐབ་ལབ་འདུག་བསྒྲལ་ཐབ་ལབ་འོང་དུས་ཨ་ནི་ཁོ་ག་རེ་ཡོད་རེད། ད་དེ་ཉིན་མོ་དགུ་གཏོར་གི་དངོས་གཞི་དེ་རེད་རོ། དགུ་གཏོར་གི་དངོས་གཞི་དེ་ཡིན་དུས་དེ་ཉིན་མོ་སྲུང་མ་དེ་ག་རེ་ཡོད་རེད་ལབ་ན་སྲིད་པ་རྒྱལ་མོ་གཅིག་དེ་སྲིད་པ་རྒྱལ་མོ་གི་འཆམ་གཅིག་ཨ་ནི་མི་བདུད་གཅིག་བཙན་ཨབ་སྲས་དང་ཧོར་པ་གཉིས་གཅིག་དམར་པོ་གཉིས་འདུག་བ། དམར་པོ་གཉིས་ཡོད་རེད། དམར་པོ་གཉིས་དེ་ག་རེ་རེད། བཙན་ཨབ་སྲས་དང་ཧོར་པ་གཉིས་ཀྱི་ད་ནང་འདི་འཆམ་པོ་རེད། དེ་ནས་དེའི་རྗེས་ལ་ག་རེ་རྒྱལ་པོ་ཉི་འཕང་སྲས་དུང་དཀར་གྱི་བཟོ་ལྟ་འདྲ་བོ་ལས་ལོ་འོ་དེ་རྒྱལ་པོ་ཉི་འཕང་སྲས་རེད། དེའི་རྗེས་ལ་ནི་སྨན་མོ། རྒྱལ་སྨན་གཉིས་ལ་ཞང་ཞུང་སྙན་བརྒྱུད་ཀྱི་ད་ནང་ནས་སྲུང་མ་གཅིག་ ཨ་ནི་དེའི་རྗེས་ལ་ག་རེ་ཡང་གཉིས་ཡོད་རེད། གཅིག་དེ་ག་རེ་རེད། འཇམ་མགོན་ལབ་ཡོང་གི་ད། ད་ལྟ་འདི་བདག་ཅག་གི་སྟོན་པ་གཤེན་རབ་མི་བོ་གི་ད་ལྟ་འདི་ག་རེ་ལབ་རེད། དཀོར་མཛོད། དཀོར་མཛོད་ལབ་དུས་རྒྱུ་ནོར་བདག་པོ་རྒྱག་མཁན་སོང་མ། འོ་དེ་འདྲ་བྱས་ཙང་འཇམ་མགོན་ལབ་ནས་ཀྱི་གོ་ད་ལྟ་འདི་དེ་གཅིག་དེ་ནས་དེའི་རྗེས་ལ་རྒྱལ་པོ་ཤེས་རབ་ཅན། འོ་རྒྱལ་པོ་ཤེས་རབ་ཅན་གྱི་འཆམ་གཅིག་འོ་དེ་འདྲ་བྱས་ཙང་སྲུང་མའི་གི་འཆམ་འཁྲབ་ཚུལ་ནི་ད་འདི་འདྲ་བྱས་ནས་གི་དེ་ནས་ག་རེ་ཡོད་རེད་ལབ་པ་ཡིན་ན། མི་མང་ཚང་མ་ད་དེ་དུས་འཆམ་དུ་ཕེབས་འོང་ཡོད་རེད་བ། མི་མང་ཚང་མ་དེ་འདྲ་འཆམ་དུ་ཕེབས་འོང་དུས་ཨ་ནི་ཁོ་ག་རེ་ཡོད་རེད་ལབ་པ་ན། ད་དེ་འདྲ་བྱས་ཙང་ནི་ཉ་བོ་ཅིག་བཤམས་ཡ་ཡོད་རེད། ཉ་བོ་ཆེན་པོ་ཅིག་ཨ་ནི་དེ་ད་ནང་འདི་སྲིད་པ་རྒྱལ་པོ་འཆམ་པོ་ཅིག་རེད། དེའི་ནང་ལ་རལ་གྲི་ཅིག་ཅིག་མདའ་ཅིག་ཅིག་འོ་དེ་འདྲ་བྱས་ནས་དེ་འདྲ་ཡོད་རེད། ཨ་ནི་མི་མང་དེ་ཚོ་དངོས་གནས་བྱས་པ་ཡིན་ན་ཅིག་བསམ་བློ་གཏོང་དུས་དེའི་གནས་སྐབས་ལ་སོ་སོ་གི་ཅིག་སྡུག་བསྔལ་དང་བར་ཆད་དང་བཀག་བར་ཆད་དང་གདོན་གནོད་པ་དང་ཚང་མ་དེའི་ཙམ་ནས་ད་ནི་འདི་ཉ་བོ་དེ་ལ་ཕར་ཐིམ་སོང་བ་ལ་བསམ་བློ་གཏོང་ནས། ཨ་ནི་དེ་འདྲ་བྱས་ཙང་ནང་གི་ད་ནང་འདི་འཆམ་པོ་དེ་ཚོ་གི་འདི་སྲིད་པ་རྒྱལ་མོ་ཕྱག་ལ་རལ་གྲི་བསྣམས་དེ་འདྲ་རེད་འདུག་དེ་འདྲ་རེད་དུས་དེ་འདྲའི་གི་མ་ཐོག་ལོག་ཐོག་དང་ཨ་ནི་སོ་སོ་གི་སྡུག་བསྔལ་དང་རྐྱེན་ངན་པའི་བར་ཆད་དང་དེ་ཚོ་ཚང་མ་ཨ་ནི་ཁོ་ད་ནང་འདི་མེད་པ་བཟོ་སོང་བསམ་མི་གི་དེ་འདྲའི་གི་སྒོམ། ཨ་ནི་དེ་འཆམ་འཁྲབ་མཁན་དེ་ཚོ་ནི་དངོས་གནས་ཁོ་སྲིད་པ་རྒྱལ་མོ་གི་འཆམ་ཡིན་ན་སྲིད་པ་རྒྱལ་མོ་དངོས་གནས་ཡིན་པའི་འདུ་ཤེས། འདུ་ཤེས་རེད་མ་གཏོགས་ད་དངོས་གནས་དེ་འཆམ་རེད་བ་དེ། འོ་འདུ་ཤེས་དེ་འདྲ་དགོས་ཡོད་རེད་རོ། མི་མང་དེ་ཚོ་གི་ལ་ཡིན་ད། ཨ་ནི་གྲྭ་པ་བླ་མ་དེ་ཚོ་གི་དམིགས་པ་བྱེད་སྟངས་ག་འདྲ་རེད་ལབ་པ་ཡིན་ན། ད་ཁོ་ད་ལྟ་ངོ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ལབ་པའི་ཉོན་རེད། ཐེག་པ་ཆེན་པོ་དེ་ཚོ་གི་དམིགས་པ་བྱེད་དུས་ནམ་མཁས་ཁྱབ་པའི་གི་སེམས་ཅན་ཐམས་ཅད་རེད། ཨ་ནི་སོ་སོ་གི་ཅིག་ག་རེ་ཡོད་རེད། ད་ནང་འདི་ཕ་མ་གཉིས་དང་ད་ནི་ད་ནང་འདི་སོ་སོ་ལ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་གཙོ་བོ་བྱེད་པའི་གི་དེ་ཚོ་གི་ཆེད་དུ་དེ་ཚོ་ལ་བར་ཆད་མི་ཡོང་པ་དང་དེ་ཚོ་ལ་སྡུག་བསྔལ་མི་ཡོང་པ་དང་དེ་ཚོ་ཨ་ནི་ད་ནི་ངན་སོང་ལ་གཏོང་དང་མཐོ་རིས་ཐོབ་པ་དང་ཨ་ནི་ཐར་ལམ་ལ་ཞུགས་ནས་ལམ་ཐོབ་སངས་རྒྱས་པ་དང་ཨ་ནི་དེ་འདྲའི་གི་ད་ནི་དགེ་མི་ཤུགས་ཀྱི་བར་ཆད་དང་ལོག་འདྲེན། ཨ་ནི་དེ་ཚོ་ཚང་མ་དེ་ད་ནང་ནས་ཉ་བོ་དེ་ལ་ཚུར་ད་ནང་ནས་དམིགས་པ་བྱས་ཙང་ནས་ཚུར་བསྟན་ཙང་ནས་འགོག་ནས་རྟོགས་པ་དེ་ཏིང་ངེ་འཛིན་གྱི་ཚུར་འགོག་དེ་ལ་བསྟན་ཙང་ནས་དེ་ཚོ་ཚང་མ་ཕར་ནས་དགྲར་ཨ་ནི་ད་ནང་ནས་སྲུང་མའི་དགྲར་ནི་མེད་པ་བཟོས་དེ་བསམ་པ་ཅིག་བཟོས་ཚར་བའི་གི་རྗེས་ལ་དེ་ཚོ་ཚང་མ་དེ་ཨ་ནི་ཁོ་ད་དངོས་སུ་ཅིག་ཐེག་པའི་གི་ཐོག་མའི་གི་དེ་འདྲ་ཅིག་ཤེས་པ་ནི་ནང་རྒྱུད་འདྲ་བོ་དེ་འདྲ་བསམ་བློ་གཏོང་མ་ཚང་མ་དེ་སྟོང་པའི་ཀློང་ལ་ཕར་ཐིམ་སོང་པ་བསམ་བློ་གཏོང་། ཡང་དེ་ད་ནང་འདི་ནང་རྒྱུད་མ་རེད། གསང་རྒྱུད་རེད། ནང་རྒྱུད་བསམ་བློ་གཏོང་བ་ཡིན་ན་ད་སྲིད་པའི་རྒྱལ་མོ་ཞལ་ཐིམ་བསམ་པ་ཅིག་ཨ་ནི་དེ་འདྲ་བྱེད་ཚུལ་དེ་ཚོ་ཚང་མ་ཕར་མ་གཏོགས་ལོག་རྟོག་ཚོ་ཚང་མ་དེ་དེ་འདྲ་བྱེད་ཚུལ་ནི་ཆེད་དུ་ཨ་ནི་ཉ་བོ་དེ་འདྲ་ཡོད་རེད་རོ། ཉ་བོ་དེ་འདྲ་རེད་འདུག་འདི་དགུ་གཏོར་རྒྱག་མཁན་ནི་དངོས་སུ་བོན་པོ་གཅིག་པོ་མ་ཡིན་པ། ཨ་ནི་རྙིང་མའི་གི་རྒྱག་གིན་འདུག་ཇོ་ནང་གི་རྒྱག་གིན་འདུག་ས་སྐྱའི་རྒྱག་གིན་འདུག་བཀའ་བརྒྱུད་ཀྱི་རྒྱག་གིན་འདུག་ཨོ་ཁོང་ཚོ་ཚང་མས་རྒྱག་གིན་འདུག་རོ། དགུ་གཏོར། ཨོ་དེ་འདྲ་བྱེད་ཚུལ་འདུག་རྒྱུ་མཚན་ནི་ཁོ་ད་ནང་འདི་དེ་འདྲའི་འདྲ་བོ་བྱེད་ཚུལ་ནི་ཨ་ནི་ད་ནང་འདི་དངོས་སུ་གཤེན་གྱི་དགུ་གཏོར་ལབ་ལས་དེ་འདྲ་ཞིག་ཚོགས་ཡོད་རེད་རོ། ཨོ་ད་བྱིན་རླབས་ཁོ་ད་ནང་འདི་བྱིན་རླབས་ཆེ་ཆུང་ལབ་ལས་དེ་གཅིག་ནི་ཨ་ནི་ཁོ་ག་རེ་རེད། ད་ནང་འདོན་པ་འདོན་མཁན་གྱི་བླ་མ་དང་གྲྭ་པ་དེ་ཚོ་དུ་རྟོགས་པ་དང་ཏིང་འཛིན། ཨ་ནི་རྟོགས་པ་དང་ཏིང་འཛིན་དེ་ཚོ་དངོས་གནས་ཁོ་ལྷ་སྒོམ་ཡས་དང་དམིགས་པ་སྐྱེ་ཡག་གནས་ལུགས་དང་ད་དེ་ཚོ་སྒོམ་ཡག་དང་ཨ་ནི་ཅིག་དེ་ཚོ་ཐོག་ལ་དམིགས་པའི་ཐོག་ལ་སེམས་མ་གཡོ་བ་ད་འདྲ་མི་འདྲ་དྲན་དྲན་བྱས་པ་ན་ད་དེ་འདྲ་དེ་འདྲ་ཆགས་འགྲོ་བ་རོ། འདོན་པ་དེ་གཅིག་འདོན་ཡོད་ལབ་དེ་ཡོད་རེད་དེ། དེ་འདྲ་དེ་འདྲ་ཆགས་འགྲོ་ཤོག་རེད། ཨ་ནི་གཙོ་བོ་ཞིག་རྟོགས་པ་དང་ཏིང་འཛིན་གྱིས། དེ་ནི་མི་མང་ཅིག་རྒྱབ་རྐྱེན་དེ་ཚོ་ཁོ་ཚོ་དད་པ་དང་དག་སྣང་དངོས་གནས་ཡིད་ཆེས་བརྒྱ་ཆ་100་དང་མ་འོ་ནི་བརྒྱ་ཆ་100་བར་ཆད་ཟློག་ཐུབ་ཀྱི་རེད་རོ། ལས་ངན་པའི་སྡིག་སྒྲིབ་དག་རྐྱེན་ངན་པའི་བར་ཆད་ཟློག་ལབ་ལ་ཞུ། ཨོ་ད་དགུ་གཏོར་རྒྱག་དགོས་པའི་རྒྱུ་མཚན་འདྲ་བོ་ཅིག་དགུ་གཏོར་གྱི་བྱིན་རླབས་འདྲ་བོ་ཅིག་ཚང་མ་ཕལ་ཆེར་དེའི་ནང་བལྟས། འདུག་དེའི་དྲན་སོང་རོ། ཨོ་དེ་རིང་འདྲ་བོ་ཞིག་རེད། རུས་པ་ཆེན་པོ་སྐུད་པ་ཞིག་བཏིང་འདུག་སྐུད་པ་དེའི་ནང་ལ་སྐུད་པ་དཀར་པོ་དང་དམར་པོ་ཅིག་སྔོན་པོ་དང་གསུམ་ཡོད་རེད། ད་དེའི་གི་དང་སྐུད་པ་དེའི་མིང་ནི་མིང་ག་ལ་ནི་བྱེ་ཐག་ལབ་རེད། བྱེ་ཐག་ལབ་དུས་བྱེར་ཁ་དང་ཕུར་ཁ་ལབ་རེད་ཞེས་རོ། བྱེར་ཁ་ལབ་དུས་ད་དངོས་སུ་ངོ་ཁ་ཤས་ཁོ་བྱེར་ཁ་ཤོག་དེ་ས་རེད་ལབ་དུས་ཅིག་ལས་ཀ་བྱེད་དགོས་ལས་མི་བྱེད་མི་བྱེད་དགོས་ལས་དཔེ་ད་ནང་དེ་ཆང་ཨ་རག་འདྲ་བོ་དེ་ནང་ད་མི་ལ་འཁྲུག་པ་འདྲ་བོ་བཀྱག་ཨེ་ནི་ད་ནང་དེ་རྐུ་མ་འདྲ་བོ་རྒྱག་དེ་ནི་འགྲོ་དུས་གི་མི་གི་ཁོ་བྱེར་ཁ་ཤོག་དེ་རེད་ནི་ལབ་འདུག་ཨ། བྱེར་ཁ་ཟེར་ཡ་དེ་ག་རེ་རེད་ལབ་པ་ཡིན་ན། ད་ཅིག་སོ་སོ་གི་མི་རབས་དང་སྐྱེ་བ་སྔ་མ་དང་དེ་ཚོ་ལས་ངན་པ་མང་པོ་བྱས་བཏང་ནས་དེ་འདྲ་བྱས་དུས་དེ་ཚོ་གི་གདོན་དང་གནོད་པ་འདྲ་བོ་ཞིག་བྱེར་ཁ་ལབ་ཡ་དེ་གདོན་གནོད་པ་རེད་རོ། དེའི་གདོན་གནོད་པ་དེ་མེད་པ་བཟོ་བའི་གི་ཨ་ནི་ད་ལྟ་ནི་མེད་པ་བཟོ་ཙང་ནི་ཕར་ད་ལྟ་འདི་མཚམས་བཅུག་པའི་གི་བརྡ་རྟགས་རེད་རོ། ཚོང་། ཨ་ནི་དངོས་གནས་ཁོ་ད་ལྟ་འདི་སྐུད་པ་དང་མར་བཅད་ཡོང་དུས་སོ་སོ་གི་ད་ལྟ་འདི་བྱེར་ཁ་དང་ཕུར་ཁ་དང་དེའི་གདོན་གནོད་པ་ཚང་མ་དེ་ཨ་ནི་རིན་པོ་ཆེ་གི་ད་ལྟ་ཡེ་ཤེས་ཀྱི་རལ་གྲི་གི་ཕར་བཅད་དེ་བསམ་ནས་གི་དེ་འདྲ་ཞིག་ནང་གི་བསམ་བློ་གཏོང་དགོས་ཤོག་རོ། ཨ་ནི་དེའི་ད་ལྟ་གི་སྐུད་པ་དེ་འདི་འདྲ་ཞིག་སྒྲིག་ཡག་ཞིག་ད་ལྟ་ཨ་ནི་སོ་སོ་གི་ཅིག་གཟུགས་ཕུང་དེ་ད་ན་ཚ་འོ་ས་འདྲ་བོ་དེ་ཚོ་ཕར་ཕུར་ཕུར་གཏོང་ཙང་ནང་གི་ཨ་ནི་མར་གཡུག་ཙང་ནང་གི་དེ་གླུད་བཞིན་དུ་བ་དེ་མཉམ་དུ་མར་ཨེ་འདྲ་ཞིག་གཡུག་ནང་གི་གླུད་དེ་མཉམ་དུ་འདི་འདྲ་བྱས་ནས་མར་གཡུག་ཚར་དུས། ཨ་ནི་ད་ལྟ་འདི་གདོན་གནོད་པ་འདི་ན་ཚ་ཚོ་ཚང་མ་དེ་མཉམ་དུ་ཕར་འགྲོ་དུས་བསམ་པ་ཅིག་དེ་ནས་རིན་པོ་ཆེ་གི་ཁྲུས་གནང་གི་འདུག་ཨ། རིན་པོ་ཆེ་གི་ཁྲུས་གནང་དུས་ཨ་ནི་འདི་འདྲ་བྱས་ཙང་ནང་གི་ཁྲུས་དེ་ཡར་ནས་ཁའི་ལྕེ་དངོས་ཙང་ནང་གི་མར་རུ་ཅིག་ཁ་ཤས་ཤིག་དང་མར་བླུག་གི་རེད་རོ། མར་བླུག་དུས་ད་དེ་སོ་སོ་གི་ཨ་ནི་ད་ལྟ་འདི་ལས་ངན་པའི་སྡིག་སྒྲིབ་དང་རྐྱེན་ངན་པའི་བར་ཆད་དང་ན་ཚ་དང་དེ་ཚོ་ཚང་མ་མར་ཤེས་སོང་བའི་བསམ་བློ་གཏོང་། ཨ་ནི་གཅིག་ཡར་འཐུང་ཙང་ནང་གི་བྱིན་རླབས་ཅིག་གཅིག་ཡར་གཏོང་ཡོང་གི་རེད་རོ། འོ་ད་དེ་འདྲ་བྱེད་དགོས་ལ་ན་ད་ན་འདི་གླུད་ཅིག་འདུག་བ། གླུད་དེ་ན་ད་ངོ་ད་ན་འདི་དེ་མཉམ་དུ་ཁོ་མར་ཁྱོད་རང་ད་ན་གནོད་པ་བྱེད་མཁན་དེ་ཚོ་ཚང་མ་ཁྱོད་དེ་མཉམ་དུ་ཕར་སོང་། ཁྱོད་རང་ཨ་ནི་སྒོ་ལས་དེ་ད་ན་འདི་སྒོ་ཚིགས་ཚང་མ་ཁྱོད་རང་གར་དགོས་ཤོག་ན་ཁྱོད་རང་འདོད་པ་ངོ་ཚོ་བསྐང་ཡས་ཡོད། ཁྱོད་རང་སྒོ་ལས་དེ་ནི་ར་ཡོད། དེ་མཉམ་དུ་ཕར་སོང་དུ་ད་གྲྭ་པ་དེ་ཚོ་ནོར་ཡས་འདོད་པ་ནོར་ཡས་ཡོད་དམིགས་པ་ཕྱིན་དེ་ནོར་མར་སྐྱེ་ཡ་རེད། ཁྲུས་བྱེད་དུས་གླུད་བྱེད་འདུག་ཨ། ཨོ་ཁྲུས་དེ་དེ་ད་བཟློག་པའི་གི་ཁྲུས་རེད་ལབ་ཡིན་འདུག་ཨ། བཟློག་ཁྲུས་ལབ་ཡིན་འདུག་ཨ། དེ་ནས་བཟློག་པའི་དབང་ཞུ་ལབ་འདུག་བཟློག་པ་དེ་ཚོ་ལ་ཐོབ་པ་ཐོབ། ཨོ་བཟློག་པ་དེ་ཚོ་ལ་དངོས་གནས་ད་ལྟ་ནི་ལྷ་ཁྲོ་བོ་གི་རྣམ་པ་ཅན་དུ་ནང་གི་ལྷ་དངོས་གནས་ཡོད་པའི་གི་བསམ་བློ་འདྲ་བོ་དེ་འདྲ་གཏོང་དུ་ནང་གི་དབང་ཞུ། ཨོ་དེ་འདྲ་ཞིག་བཙུགས་ནས་ད་ཁོ་ད་ལྟ་ནི་བཟློག་པ་དགོས་མཁན་གི་ད་ལྟ་ནི་བཟློག་པའི་གི་དབང་ཞུ་མཁན་དང་བཟློག་པ་འཇལ་མཁན་དེ་ཚོ་གི་བསམ་བློ་གཏོང་སྟངས་དེ་རེད། དེ་ནས་ད་29འི་ཉིན་མོ་ལ་ཡིན་ཚིག་མེད་ཉིན་ད་ནི་དགུ་གཏོར་ལབ་ཡིན་འདུག་ཨ། དགུ་གཏོར་ལབ་དགོས་པའི་རྒྱུ་མཚན་ག་ལ་29འི་ཉིན་མོ་ལ་ཡིན་ཚིག་མེད་ཉིན་རྒྱག་གི་ཡོད་པའི་རྒྱུ་མཚན་ཞིག་ཏུ་ནི་ཁོ་དགུ་གཏོར་ལབ་ཡ་རེད་རོ། གཏོར་མ་རྒྱག་ལབ་དུས་ད་བཟློག་པ་མེད་བསགས་དེ་འདྲ་ཞིག་ནི་གཏོར་མ་རྒྱག་གི་འདུག་ཨ། འོ་དེ་འདྲའི་གི་གཏོར་རྒྱག་ཅིག་ཡག་དུས་དེ་ནི་ད་ནང་འདི་དགུ་གཏོར་རེད། ད་དེ་བོད་ཟླ་12ཀྱི་29འི་ཉིན་མོ་ལ་ཡིན་ཚིག་མེད་ཉིན་རྒྱག་དགོས་པའི་གི་རྒྱུ་མཚན་ཅིག་ཡོད་རོ། དེའི་རྒྱུ་མཚན་དེ་དེ་གསལ་པོ་ཡོད་རེད། ཨེ་ནི་དེའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ལོ་གཅིག་གི་ནང་ལ་ཟླ་བའི་གི་མཐའ་མ་དེ་ག་རེ་ལབ་ན་བོད་ཟླ་12ཞིག་རོ། བོད་ཟླ་12ཀྱི་ནང་གི་ཞག་མེད་ཀྱི་མཐའ་མ་དེ་29དེ་རེད་འདུག་ཞག་མེད་མཐའ་མ་ཞིག་ལོ་གཅིག་ཁོ་རང་དང་ནང་ནས་རྫོགས་ཡིག་ལོ་ཁོ་རང་རྫོགས་པའི་ལོ་གི་མཐའ་མ་དེ་ག་རེ་ལབ་ན་ཟླ་བ་12དེ་རྫོགས་དུས་ཨ་ནི་རྫོགས་འགྲོ་རྒྱུ་རེད་རོ། 29ལ་རྫོགས་འགྲོ་རྒྱུ་རེད། ད་29ལ་རྫོགས་སོང་དེ་ནི་ག་རེ་ལོ་ཟད་པ། ཨ་ནི་ད་ནང་ནས་ཟླ་བ་ཟད་པ། ཞག་ཟད་པ། ཟད་པ་གསུམ་རེད་འདུག་འོ་དེ་མཉམ་དུ་ལ་ད་མ་ཐོག་ལོག་ཐོག་ཐམས་ཅད་ཕར་ཡང་མི་དགེ་བའི་རྐྱེན་དང་སྐྱོན་དང་དེ་ཚོ་ཚང་མ་ཕར་ཟད་བཙུགས་ནས་ཡོན་ཏན་ཚང་མ་མཚོན་ཏེ་ལོ་རྗེས་མའི་གི་ནང་ལ་ཡོན་ཏན་ཚང་མ་མཚོན་ཏེ་ད། ལོ་གསར་ཚེས་པ་1ཉིན་མོ་ནི་དངོས་སུ་འདི་བཀྲ་ཤིས་བདེ་ལེགས་འདི་བཀྲ་ཤིས་བདེ་ལེགས་ལབ་ཡོད། འོ་དེ་སོགས་དང་འབྲེལ་བ་ཡོད་རེད་རོ། འོ་དེ་འདྲ་ཞིག་ཏུ་མ་ཐོག་ལོག་ཐོག་དང་རྐྱེན་ངན་པའི་བར་ཆད་དང་ཨ་ནི་ཅིག་འཛམ་བུ་གླིང་དམག་འཁྲུག་དང་མུ་གེ་དང་ད་དེ་འདྲའི་དཔེ་ཧ་ལས་པའི་དེ་འདྲའི་དངོས་སུ་ཅིག་མཐོང་ས་དང་མ་སོང་ད་དེང་སང་ནི་དེ་གསལ་པོ་རེད་མ་གཏོགས་སྔས་མ་དེ་མཐོང་ཡོད་མ་རེད། ཡོད་དེ་ཡོད་རེད་བ་སྔས་མ་ནས། འོ་དེ་ཚོ་ཚང་མ་ནི་ཨེ་ད་ནང་འདི་ད་ཕར་ཟད་སོང་བ་ལོ་དང་ཟླ་བ་ཟད་ཞག་ཟད་དེ་མཉམ་དུ་ཁོང་ཚོ་ཕར་ཟད་དུ་ནི་མེད་པ་ཆགས་སོང་བའི་གི་ཨ་ནི་རྟེན་འབྲེལ་དང་བརྡ་རྟགས་འོ་དེ་འདྲའི་གི་ཆེད་དུ་དེ་ནི་ད་ནང་འདི། 29འི་ཉིན་མོ་ལ། བོད་ཟླ་12ཀྱི་29འི་ཉིན་མོ་ལ་གཏོར་མ་དེ་རྒྱག་གི་ཡོད་རེད་རོ། 29འི་ཉིན་མོ་རྒྱག་དགོས་པའི་རྒྱུ་མཚན་དེ་རེད། ཨ་ནི་བོད་ཟླ་12ཀྱི་29རྒྱག་དགོས་པའི་རྒྱུ་མཚན་དེ་འདྲ་ཞིག་རེད་འདུག་ཨ་ནི་ཅིག་ག་རེ་རེད་ད་ནང་ནས་སྤྱིར་བཏང་མི་མང་དེ་ཚོ་ལ་ཨ་ནི་དངོས་སུ་ག་རེ་རེད། འདི་དེ་ཚོ་གི་ཐོག་ལ་གོ་རྟོགས་རྩ་བ་ཉིད་ནས་སྤེལ་མ་མྱོང་དུས་ཁོང་ཚོ་གི་དེའི་ཐོག་ལ་གོ་བ་དེ་ལོན་རྒྱུ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་སྔོན་མ་ང་གཅིག་ཏུ་འདི་ལ་དགེ་བསྐོས་བྱས་བསྡད་དུས་ཨ་ནི་ཁོ་ག་རེ་རེད་ད་ནང་ནས་འདི་ར་ལ་དེ་རེད། སྟག་ལྷ་གི་ག་རེ་རེད་ཅིག་བྱས་རེད་ད་ནང་ནས་དེ་བྱས་དུས་ད་འདི་འདྲ་བྱས་ནས་གི་རིན་པོ་ཆེ་སྤོང་ལོ་རིན་པོ་ཆེ་སྡིག་རམ་འདྲ་བོ་དེ་ནས་གཏོར་ཏེ་འདི་ཁ་ཟིག་ཡ་ཡི་ཚོ་ནི་ཁང་པའི་རྩེ་དུ་སྐས་འཛེག་གང་བསྡད་འདུག་ཨ་ནི་གཉེར་པའི་ལབ་སོ་ཁོང་ཚོ་མར་མ་ཡོང་ན་རིན་པོ་ཆེ་གི་རྡོ་བ་དང་ཚོ་ཚོ་ཉོ་གི་མི་འདུག་ལབ་སོ། ད་ཡིན་གྱི་ཁོང་ཚོ་ཆེ་རེད་མ་གཏོགས་རྡོ་དུ་ཕོག་ནས་ཨ་ནི་བཀག་ཕར་ཆེ་ཚོ་ཚོ་སྡིག་རམ་ལབ་ར་ངོ་རྡོ་བ་ནི་རེ་གཏོར་ཡས་ཆེ་ཡོད་ར་དེ་སྡིག་རམ་ལབ་རེད། རིན་པོ་ཆེ་གི་དེ་ནང་ལ་ཞེ་པོ་རྒྱབ་ཨ་ནི་སྔགས་དང་ནི་གདོང་ཞེ་པོ་རྒྱབ་གཏོར་ཡོད་རེད། དེ་བྱས་དུས་ཁྱོད་ཚོ་མར་ཤོག་ལབ་དེ་ཨ་ནི་ཁོང་ཚོ་ང་དཀྲུག་པ་རྒྱག་འདུག་ར། འོ་དེ་འདྲ་བྱས་ཙང་དེ་ཁག་ཡོད་མ་རེད། ཁོང་ཚོ་གི་སྡུག་སྡུག་མ་རེད། ཨ་ནི་ཁོང་ཚོ་ཚེ་རྡོ་ས་ད་ཅིག་ཁོ་ལྟད་མོ་ལྟ་ས་སྐྱིད་པོ་འགྲོ་བཞིན་ཡོད་རེད་བ། དེ་དུས་མི་ཆུ་མར་ཤོག་འགྲོ་འདུག་དྲན་འདུག་འདུག་ཅིག་མི་འདུག་དྲན་འདུག་དེ་འདྲ་བྱས་ཙང་ནི་དྲན་འདུག་ཡོད་རེད། ཁག་ཡོད་མ་རེད། ཨ་ནི་དེ་ག་རེ་རེད། ཁོ་མི་མང་དུ་དེ་རིགས་ཀྱི་ཅིག་ག་རེ་རེད། གོ་རྟོགས་སྤེལ་མ་ཐུབ་པ་དང་མི་མང་གི་དེའི་ཐོག་ལ་གོ་རྟོགས་ཀྱི་དོན་དག་རྒྱུ་མཚན་མ་ཤེས་པའི་ཐོག་ལ་ཨ་ནི་ཁོང་ཚོ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་འགྲོ་བཞིན་རེད་རོ། ད་ཕྱི་དྲོ་ག་རེ་བྱེད་ཀྱི་ཡོད་རེད་ན་དངོས་གཞི་གི་ད་ནང་ནས་གཏོར་རྒྱག་དེ་རེད། དངོས་གཞི་གི་གཏོར་མ་རྒྱག་ཡ་དེ། དངོས་གཞི་གི་གཏོར་མ་རྒྱག་ཡ་དེ་ག་རེ་ཡོད་རེད་ན་བཟློག་པ་ཅིག་རེད། བཟློག་པ་དེ་སྒྲུབ་ཁང་ནང་ད་དགེ་བཤེས་དང་ཨ་ནི་ཅིག་ངོ་གྲྭ་པ་དེ་ནི་ཁ་ཤས་ཅིག་གིས་ལ་བཟློག་པ་བྱེད་དུ་རེད་རོ། དེའི་བཟློག་པ་དེ་བྱེད་དུ་ནི་དེ་ནི་སྲུང་མ་དེ་ཚོ་ཚང་མས་ཀྱི་འཆམ་དང་མཉམ་དུ་བྱེད་དུ་ནི་བཟློག་པ་དེ་གདན་འདྲེན་ཞུ། ད་བཟློག་པ་དེའི་ནང་ལ་ག་རེ་ཡོད་རེད་ན་མ་ཐོག་ལོག་དང་ངོ་ད་ནི་གི་ངོ་ཅིག་ད་རྐྱེན་བར་ཆད་དང་ཅིག་དམག་འཁྲུག་དང་མུ་གེ་དང་ཚོང་དང་ས་གཡོ་དང་དེ་འདྲའི་གི་བར་ཆད་མང་པོ་ཞིག་ཁོ་ད་ནི་མི་གི་ན་ཚ་དང་སྡུག་བསྔལ་དང་འཁྲུག་པ་མང་པོ་ཞིག་འབྱུང་གི་ཡོད་རེད་བ། འོ་དེ་ཚོ་ཚང་མ་ནི་ད་ནི་འདི་དེའི་ནང་ཚོ་ད་ནི་འདི་ལྐོག་བསྡུས་པ་དེའི་ནང་ད་ནི་འདི་ཚོ་བསྡུས་ཡོད་པའི་གི་བསམ་བློ་འདྲ་བོ་ཞིག་གཏོང་ནས་གི་ཨ་ནི་དེ་ཚོ་ཚང་མ་དེ་ནི་བཟློག་པའི་གི་ཆེད་དུ་ད་བཟློག་པ་རྒྱག་གི་ཡོད་རེད་རོ། བཟློག་པ་རྒྱག་དགོས་པའི་རྒྱུ་མཚན་ཞིག་ཡོད་རོ། འོ་དེ་ལས་བཟློག་པ་དེ་འདྲ་ཞིག་རྒྱག་ཨ་ནི་བཟློག་པ་དེ་ཕི་ར་ལ་མེ་བསྲེགས་དེ་འདྲ་ཞིག་ཡོང་དུས་དེ་འདྲའི་གི་བཟློག་པའི་གི་མེ་དེ་ཚོ་ཚང་མ་དེ་ཡེ་ཤེས་ཀྱི་མེ་དཔུང་། ཨ་ནི་ད་ནི་འདི་སངས་རྒྱས་ཀྱི་ད་ནི་འདི་ཡེ་ཤེས་དེ་ཚོ་དང་དབྱེར་མེད་པ་བསམ་བློ་གཏོང་ནས་གི་མ་ཐོག་ལོག་ཐོག་དང་འཛམ་བུ་གླིང་ད་ནམ་མཁའི་ཁྱབ་པའི་སེམས་ཅན་ཐམས་ཅད་ཀྱི་བར་ཆད་ཚང་མ་དེ་དེར་བརྟེན་ཙང་ནི་མེ་གིས་བསྲེགས་སོང་བ་ནང་བཞིན་གི་ཨ་ནི་ད་ནི་དངོས་གནས་བྱས་ན་ད་ཡེ་ཤེས་རེད་རོ། ཡེ་ཤེས་དེ་མཚོན་བྱེད་དེ་མེ་རེད། འོ་དེ་འདྲ་ཞིག་ཏུ་ནི་ཕར་བསྲེགས་སོང་བའི་བསམ་བློ་གཏོང་དུ་ནི་དམིགས་པ་དེ་འདྲ་ཞིག་དགོས་ཡོད་རེད་རོ། འོ་དེ་བྱེད་དུས་ཏན་ཏན་ད་ནི་འདི་སོ་སོ་གི་ཅིག་དད་པ་དང་དག་སྣང་ཡིད་ཆེས་རྒྱ་ཆེ་རྒྱག་ཡོད་ན་དེ་ཏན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 ་ཟློག་ཐུབ་ཀྱི་རེད་དྲན་གྱི་འདུག་ང་རང་བསམ་བློ་གཏོང་བ་ཡིན་རོ། ད་དངོས་སུ་མི་སྐྱ་ཕལ་པ་དེ་ཚོ་གིས་ནི་ཕ་ཡུལ་འདྲ་བོ་ཞིག་ནི་ད་29འི་ཉིན་མོ་དེ་ལ་ལས་ཀ་རྒྱ་ཆེན་པོ་ཞེ་གི་ཞེ་གི་ཞེ་དྲག་བྱེད་ཀྱི་རེད། དཔེར་ན་ད་ལྟ་འདི་ད་དངོས་སུ་ཧོར་ཕྱོགས་འདྲ་བོ་བྱས་པ་ཡིན་ན་ཞོགས་པ་སྔ་སེ་ད་ང་འདྲ་བོ་ཡིན་ན་འབྲོག་པའི་གི་ནང་རོ། འབྲོག་པའི་གི་ནང་ཡིན་དུས་ཞོགས་པ་སྔ་སེ་ཡར་ལངས་དང་སོ་སོའི་ཉལ་ཆས་དེ་ཚོ་ཚང་གཅིག་དཀྲོག་ཡག་དེ་འདྲ་ཞིག་གྲ་མ་གཅིག་བསྡད་པ་རེད། ད་དེ་བསྡད་ཡག་དེ་བར་ཆད་དེ་བཀག་བར་ཆད་གདོང་གདོང་པ་དེ་ཚོ་ཚང་མ་ཡིན་དུས་རྡེབ་ཤུགས་འདུག་ཕར་གཡུག་ཤུགས་འདུག་འདུག་རེད་ད། འོ་དེ་འདྲ་ཞིག་ ཨ་ནི་སྦས་ཀྱི་ནང་ད་ནང་ལོགས་ལ་དེ་འདྲའི་བཅུག་ཡས་མེད་རྐྱང་རྐྱང་གཏོང་བསྡད་དུས་དུ་བ་ཞེ་པོ་གཏོང་བསྡད་དུས་སྦས་ཀྱི་ནང་དུ་བ་ཞེ་པོ་ཡོད་རེད། ཨ་ནི་དུ་བ་ཚང་མ་མར་པད་ཕར་གཡུག་འོ་དེ་འདྲ་བྱས། དེ་ནི་ཟོག་རྡང་ནང་འགྲོ་ནོར་གྱི་རྡང་དེ་ཚོ་ཚང་མ་རྡེབ་རྡེབ་སྤུག་སྤུག་ཏུ་དགུ་རྡེབ་ཅིག་བརྒྱབ། ད་དེ་མིན་དེ་ཉིན་མོ་རླུང་ཤུགས་ཆེན་པོ་བརྒྱབ་ནས་ད་ཧ་ལས་ལས་ཡག་པོ་བྱུང་འདུག་ལབ་གི་རེད། ཨ་ནི་རླུང་བརྒྱབ་དུས་ད་ཅིག་ག་ས་ག་ལ་ཁོ་རང་བཞིན་དཀྲོག་འགྲོ་རོ། འོ་དེ་འདྲ་ཞིག་རེད། ཨ་ནི་ད་ནང་དུ་དབུས་གཙང་གི་ཕྱོགས་ནང་སོགས་ལ་ཡང་གླུད་སྐྱེལ་རེད་ལབ་འགྲོ་འདུག་གླུད་སྐྱེལ་དུས་ད་ཁོ་རྒྱུ་མཚན་ཁ་སང་ངས་ད་ནང་དེ་སྟོན་པའི་དུས་ཆེན་དུས་གླུད་ཀྱི་འགྲེལ་བཤད་རྒྱག་ཡིན་པ། འོ་རྒྱུ་མཚན་དེ་དང་གཅིག་པ་རེད། ཁོ་རང་ད་ནང་གླུད་དེ་ཚབ་བྱེད་ཙང་ད་ལོ་རྗེས་མ་ལ་ང་རྩ་བ་ཉིད་ཁྱོད་རང་གནོད་པ་མ་བྱེད། ཨ་ནི་ད་ལྟ་ཁྱོད་འདི་ཁྱེར་ཙང་ད་ལོ་མཉམ་དུ་ཕར་འགྲོ་སོང་། ལོ་ཟད་སོང་དུས་དེ་མཉམ་དུ་ཁྱོད་རང་ཕར་འགྲོ་སོང་ཟེར་ག་འདྲ་ཞིག་འདུག་འོ་དེ་འདྲ་གླུད་སྐྱེལ་རེད་ལབ་འགྲོ་འདུག་འོ་དེ་བྱས་ན་མང་ཚོགས་ཀྱི་ནང་ནས་ཨ་ནི་29ཉིན་མོ་གི་ཁོང་ཚོ་གི་ཨ་ནི་ད་ནི་བློ་དང་དཔག་ལས་ཁོང་ཚོ་གི་ད་ནི་འདི་ཡོན་ཏན་དེ་ཚོ་དཔག་ལས་དེ་འདྲ་ཅིག་ཡོད་རེད་རོ། འོ་དེ་འདྲ་འདྲ་བོ་ཞིག་རེད།